མཛའ་ཞིང་བརྩེ་བའི་འཛམ་གླིང་ཕྱོགས་གང་ས་ནས་ཡོད་པའི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་རོ། ད་ད་རེས་གཟའ་ཉི་མ་རེད། ཨ་རི་ལ་ཨ་ནི་གནམ་གཤིས་ཡག་པོ་ཞེ་དྲག་ཞིག་འདུག་ཨ་ནི་བརྙན་ཐུང་འདི་བཟོ་ན་བསམ་སོང་རོ། ད་བརྙན་ཐུང་འདི་ག་རེ་ཟེར་ན། ད་སྤྱིར་བཏང་ཡང་དེ་ནི་ད་བརྙན་ཐུང་འདི་ག་རེ་སྐོར་ཡིན་ལབ་ན། ད་རེས་བརྙན་ཐུང་འདི་ངས་ད་ང་རང་ཚོའི་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུ་སྐོར་རེད་རོ། འོས་བསྡུ་ཚར་བ་རེད། སྔོན་འགྲོ་དངོས་གཞི་ཚང་མ་ཚར། ཨ་ནི་ད་ནང་བཞིན་འོས་བསྡུ་ལས་ཁུངས་ཀྱིས་ཨ་ནི་ད་ལྟ་སྤྱི་ཟླ་5་པ་གི་ཏ་རིག་13་ལ་གསལ་བསྒྲགས་བྱས་ཚར་བ་རེད་རོ། འོས་ཤོག་སུ་ཐོབ་ཡོད་མེད་དང་ཐོབ་མི་ཐོབ་ཤོག་གཉིས་སུ་གསལ་བསྒྲགས་ཚང་མ་བྱས་པ་རེད། རྗེས་ཟེར་རང་རོ། ཨ་ནི་འོས་བསྡུ་གི་ད་ཕྱག་ལས་གནང་མཁན་དེ་ཚོ་ཡིན་ན་ཚང་མ་དཔེ་མི་སྲིད་ཕྱག་ལས་ཡག་པོ་གནང་སོང་། བཀའ་དྲིན་ཆེ་རོ། ཨ་ནི་ཅི་ཨ་ནི་ག་ལ་བར་ད་ཅི་ཅི་བཅད་ཁྲ་བཏང་དགོས་ས་བཅད་ཁྲ་བཏང་། འོས་འཕྲོག་དགོས་ས་ལ་འོས་འཕྲོག་ཕྱག་ལས་ཡག་པོ་ཞུ་གི་གནང་སོང་། དེ་ལ་སོ་སོ་སྒེར་ངོས་སྙིང་ཐག་པ་ནས་བཀའ་དྲིན་ཆེ་ར། ལས་ཀ་ཡག་པོ་བྱེད་མཁན་དེ་ཚོ་ལ་ག་དུས་ན་དྲང་པོ་བྱས་ནས་རྗེས་སུ་རང་ཞུ་དགོས་དེ་གལ་ཆེན་པོ་རེད། ལས་ཀ་ཡག་པོ་མ་བྱས་དེ་འགྲོ་དེ་ན་ཨ་ནི་སྐྱག་པ་ཟ་རེད། ཨ་དེ་མ་གཏོགས་ཐབས་ཤེས་ཀྱི་ཡོད་མ་རེད། དོན་དག་རྡོག་རྡོག་དེ་རེད། ད་དེ་ཚོ་སྤྱི་ཚོགས་ཀྱི་སྐད་ཆ་བཤད་སྟངས་རེད། ད་དེ་རེད། ད་ཨ་ནི་ད་ངས་མིང་འབོད་གི་མེད་རེད་བ། ཕོ་གསར་ཅིག་འདུག་ཁོ་རང་འོས་ལངས་སོང་། ཨ་ནི་འོས་མ་ལངས་སྔོན་ནས་ཁ་རྒྱག་པ་ཞུ་ཤེས་སོང་། གཅིག་བཟོ་མྱོང་ཡོད། གཅིག་ལྟ་མྱོང་ཡོད། གཅིག་བྱེད་ཀྱི་ཡིན་ཟེར། འོས་ཐོབ་མ་སོང་། ད་འོས་ཐོབ་ཀྱི་མེད་དུས་ཁོ་ཡང་ཤུལ་དུ་འོས་བསྡུ་ལས་ཁུངས་ཡིན་ན་ཅིག་དྲང་པོ་བྱས་མ་སོང་ལ་སྐད་རྒྱག་བསྡད་ཀྱི་འདུག་ད་ག་རེ་བ་རེད། ཁྱེད་རང་དེ་གདོང་མཆོང་རེད་པ། ཁྱེད་རང་འོས་ཤོག་བླུག་ཁྱེད་རང་འོས་ཤོག་བླུག་མཁན་མེད་ན་ག་རེ་བྱེད་དགོས་རེད་ད། དམངས་གཙོའི་སྤྱི་ཚོགས་ནང་ལ་ཁ་རྒྱག་པ་ཤེས་ན་ལག་ལེན་འགྲོ་ཡ་ཡོད་མ་རེད། དམངས་གཙོའི་སྤྱི་ཚོགས་ནང་ལ་གལ་ཆེ་ཤོས་དེ་ག་རེ་རེད། འོས་ཤོག་བླུག་ཡ། འོས་ཤོག་བླུག་ཡ་དེ་རེད། འོས་ཤོག་ཐོབ་ན་ཐོབ་པ་རེད། ཤོར་ན་ཤོར་བ་རེད་རོ། ཁོ་ཡག་པོ་ཡོད། ང་ཡག་པོ་ཡོད། ངས་ཅིག་ཅིག་ཅིག་བྱས་མྱོང་ཡོད་བ། ད་ག་རེ་ཡིན་ན་ཁྱེད་རང་ཕྱག་ལས་ཡག་པོ་གནང་གི་ཡོད་ན་འདྲ། ཕྱག་ལས་ཡག་པོ་གནང་གི་མེད་པ་ཡིན་ན་འདྲ། གང་ལྟར་མ་ལྟར་འོས་ཤོག་གི་ཐག་གཅོད་བྱེད་ཀྱི་རེད། དམངས་གཙོའི་སྤྱི་ཚོགས་ནང་། དམངས་གཙོའི་ལུང་པ་ལ་སྤྱི་ཚོགས་དམངས་གཙོའི་གི་རྒྱལ་ཁབ་ནང་ལ་ཨ་ནི་འོས་ཀྱི་ཐག་གཅོད་བྱེད་ཀྱི་རེད་མ་གཏོགས་ཁ་གི་ཐག་གཅོད་བྱེད་ཀྱི་ཡོད་མ་རེད། འོས་བླུག་གི་བླུག་གི་ཡོད་ན་འདྲ། ཨ་ཡ་འོས་འཕེན་ག་བླུག་གི་མེད་པ་ཡིན་ན་འདྲ། ཚར་ཚར་བ་རེད་རོ། ད་ཚང་མ་ཁ་བཙུམ་ནས་བསྡད་དགོས་དེ་གལ་ཆེ་ཤོས་རེད་བསམ་གྱི་འདུག་ཨོ་ཡ། ད་ང་ཚོ་སྤྱི་ཚོགས་ནང་ལ་ངས་བླུག་ཡ་དེ་ཐོབ་མ་སོང་། ང་ཁས་ལེན་བྱེད་ཀྱི་མེད། ང་བ་ར་བ་ད་ག་རེ་མ་ཡིན་ན་མི་ཤེས་རོ། གང་ལྟར་མ་ལྟར། དོ་འོས་ཤོག་བླུག་ག་སླེབས་དུས་འོས་ཤོག་ལ་ཨ་ནི་མཉམ་ཞུགས་བྱེད་དགོས་རེད་རོ། འོས་འཕེན་ག་སླེབས་དགོས་རེད། འོས་འཕེན་ག་མ་སླེབས་པ་ཡིན་ན་ཁ་རྒྱག་པ་བཤད་ཐོབ་ཐང་ཅི་ཡོད་མ་རེད། འོས་འཕེན་ག་སླེབས་ན་ཨ་ནི་བཤད་ཐོབ་ཐང་ཡོད་རེད་རོ། ཡིན་ནའི་ལས་འོས་འཕེན་ཚར་ཡོད་རྗེས་ལ་སོ་སོ་གི་ཐོབ་ཀྱི་ཡོད་ན་འདྲ། ཐོབ་ཀྱི་མེད་པ་ཡིན་འདྲ། ཚར་ཚར་བ་རེད་རོ། འགྲིག་གི་མེད་ད་ནི་བཟང་སྤྱོད་ཀྱི་ཐོག་ནས་འགྲིག་གི་མི་འདུག་ལབ་ཁ་རྒྱག་པ་བཤད་ཡོད་རེད་རོ། མི་ལ་ཅིག་གཞི་མེད་སྐྱོན་བརྗོད་བྱས་ནས་ཆོས་ཅིག་མཐོང་མི་འདུག་ཨ། ཡག་པོ་ངས་ཡག་པོ་མཐོང་མི་འདུག་རོ། མི་དེ་གི་འགྲིག་གི་མི་འདུག་ལབ་ན་འགྲིག་གི་མི་འདུག་ལབ་སྐད་ཆ་བཤད་ས་ཡོད་རེད། དེ་ཚོ་ང་ཚོ་ཚང་མ་གི་སེམས་ནས་བཞག་དགོས་དེ་གལ་ཆེ་ཤོས་ཅིག་རེད་འདུག་བོད་པ་དེ་ཚོ་གི་རོ། དེ་རེད་ད། ད་འོས་བསྡུ་ལས་ཁུངས་ཡིན་ན་ལ་དཔེ་མི་སྲིད་ཕྱག་ལས་ཡག་མི་དཀའ། ད་འོས་བསྡུ་འགན་འཛིན་རྒན་བློ་བཟང་ཡེ་ཤེས་ཡིན་ན་ཅི་རེད་བསམ་སོང་ར། ད་མིང་ངས་ནོར་ཡོད་ན་དགོངས་དག་རོ། ཁོང་གིས་ཁ་སང་ད་ལྟ་སྤྱི་ཟླ་5་པ་གི་ཏ་རིག་13་ལ་བཀའ་སློབ་ཡག་པོ་ཞུ་རྒྱུ་གནང་སོང་། བཀའ་དྲིན་ཆེ་རོ། དཔེ་མི་སྲིད་ཕྱག་བཀའ་སློབ་ཡག་པོ་གནང་སོང་རོ། ཁོ་རང་གི་བཀའ་སློབ་ནང་གི་སྙིང་དོན་ཆེ་ཤོས་ག་རེ་ཟེར་ན་འོས་འགྲོ་བའི་སྐབས་སུ་ཨ་ནི་འོས་བསྡུ་ལས་ཁུངས་ལ་དཔེ་མི་སྲིད་དབང་ཆ་ཆེན་པོ་ཡོད་རེད་གསུངས་སོང་རོ། བདེན་པ་རེད་ད། དཀོན་མཆོག་གསུམ་རེད་དེ། ག་རེ་བྱས་ནས་བདེན་པ་ག་རེ་ལབ་ན་འོས་འགྲོ་བའི་སྐབས་སུ་ཨ་ནི་ཅིག་འོས་མི་དེ་ཚོ་འདྲ་མི་འདྲ་བྱས་ཡ་ཅིག་བཟོ་ན་འོས་བསྡུ་ཉེན་རྟོག་པ་བཏང་ནས་བཙོན་ཁང་བསྡད་ཡག་གི་ཐོབ་ཐང་ཡོད་རེད་ད། དེ་འདྲ་དབང་ཆ་ཆེན་པོ་ཡོད་རེད། རེད་བ། དངོས་གནས་དབང་ཆ་ཆེན་པོ་རེད། ད་འོས་ཚར་བའི་རྗེས་ལ་ནི་ཁོ་ནམ་ཞག་རྒྱུག་དོན་ནང་བཞིན་ཆགས་ཀྱི་ཡོད་རེད་བ། ཁོང་གིས་དེ་བཀའ་སློབ་དེ་ཡག་པོ་ཞུ་རྒྱུ་གནང་སོང་། བཀའ་དྲིན་ཆེ་ཞུ་ཡ་ཡིན་རེད་བ། དེ་དང་ད་ད་དུང་སྤྱི་ཚོགས་དྲ་རྒྱ་ནང་མི་ཁ་ཤས་ཀྱིས་པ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 ་ལབ་བསྡད་ཀྱི་འདུག་བ། ད་དེ་ཚོ་ངས་ལབ་ན་ཀུན་སྤྱོད་མཚམས་འཇོག་བྱེད་དགོས་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། ད་མི་མང་ཆེ་ཆེ་ང་རང་ངོ་ཤེས་ཀྱི་ཡོད། ཁ་རྒྱག་པ་བཤད་ཀྱི་མང་ཆེ་ཆེ་རེད་བ། ད་རྣམ་པ་ཚོ་ཀུན་སྤྱོད་ཚོ་ཁ་བཙུམ་རོགས། ད་ག་རེ་ལབ་ཀྱི་ཡོད་ན་ད་སོ་སོ་སོ་ལས་ཀ་བྱེད་རོགས། དེ་གལ་ཆེན། ད་ལྟ་སྤྱི་ཚོགས་དྲ་རྒྱ་ནས་ཁོ་གིས་ང་ལ་ཅི་ལབ་ཀྱི་འདུག་ངས་ཁོ་ལ་ད་མ་ཡིན་པ་མ་ལབ་བྱེད་རོགས། སོ་སོ་ཨ་ནི་ཕྱག་ལས་ག་རེ་གནང་པ་དེ་སོ་སོ་ལས་ཀ་ཧུར་ཐག་ཧུར་ཐག་བྱེད་རོགས། ཨ་ནི་ད་ལྟ་འོས་བསྡུ་སྐབས་སུ་ད་ཁ་རྒྱག་པ་ཞུ་ཅིག་ཤེས་སོང་། ག་རེ་ཤེས་པ་ཡིན་ན་ད་ཚར་ཚར་བ་རེད། ཡིན་ན་ད་ཨ་ནི་རྣམ་པ་ལྷན་རྒྱས་ཚོ་སྐུ་མཁྱེན་ཡིན་གཅིག་མིན་གཅིག་ད་ཨ་ནི་ཁ་གཏད་བདག་པོ་རྒྱག་དགོས་གལ་ཆེན་པོ་རེད་མ་གཏོགས་ང་ཚོ་བོད་པའི་སྤྱི་ཚོགས་མི་ཉུང་ཉུང་རེད་བ། མི་ཚང་མ་སྤྱི་ཚོགས་ཁོ་རང་འཁྲུག་ཐིག་འགྲོ་གི་འདུག་བ། དེ་ཚོ་ཡང་གལ་ཆེན་པོ་གཅིག་མཐོང་བསྡད་ཀྱི་འདུག་རོ། ཨ་ནི་ཡིན་གཅིག་མིན་གཅིག་སེམས་ལ་བཞག་དགོས་དེ་གལ་ཆེན་པོ་རེད་བསམ་གྱི་འདུག་མི་སོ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 ་འགན་འཁྱེར་རོ་བ། ད་མང་ཆེ་ཁ་རྒྱག་པ་བཤད་དེ་ནི་མང་ཆེ་མང་ཆེ་ལོ་ཆེན་པོ་རྐྱང་རྐྱང་རེད་འདུག་རོ། ལོ་35་སྒང་ནས་རྐྱང་རྐྱང་རེད་འདུག་དྲང་པོ་བཤད་ན་ངས་དེར་ལྟ་བསྡད་འདུག་རོ། ཨ་ནི་མི་ཆེན་པོ་རེད་བ། སོ་སོ་བསམ་བློ་བཏང་ནས་རོ། ཨ་ནི་དགེ་འོས་འདི་འགན་འཛིན་གྱི་སྤྱི་ཟླ་5་པ་གི་ཏ་རིག་13་ལ་གསལ་བསྒྲགས་བྱས་པ་ནང་བཞིན་གྱི་ད་དེ་ཚོ་རིགས་དེ་ཨ་ནི་དེ་ཁ་དམ་པོ་བརྒྱབ་ན་ཡག་པོ་འདུག་གསུངས། དངོས་གནས་ད་གལ་ཆེན་པོ་རེད་བསམ་གྱི་འདུག་དེ་ནི་ཡིན་ད། ད་གཞན་པ་ཅིག་སྐད་ཆ་མང་པོ་བཤད་དགོས་བསམ་སོང་། ད་ཅིག་འདི་མི་འདུག་ར། དྲང་པོ་བཤད་ད། ཆོས་སྲིད་མི་འདི་ཡིན་ནས་ད་ད་ལྟ་བར་དུ་ཟླ་བ་3་རིང་ག་ལ་གོ་ར་ད་ཅིག་འོས་བསྡུ་ལས་ཁུངས་ཀྱི་འགན་འཁྱེར་ཕྱག་ལས་ཡག་པོ་ཞུ་རྒྱུ་གནང་སོང་། དེ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ། རོ། ཨ་ནི་སྙིང་ཐག་པ་དངོས་གནས་བཀའ་དྲིན་ཆེ། དཔེ་མི་སྲིད་ཕྱག་ལས་ཡག་པོ་གནང་སོང་། དེ་ལ་སོ་སོ་སྒེར་ངོས་ཀྱི་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། རྣམ་པ་ལྷན་རྒྱས་གསུམ་ལ་རོ། ཨ་ནི་མ་འོངས་པ་ལ་མུ་མཐུད་ནས་ཕྱག་ལས་དེ་ནི་གནང་དགོས་དེ་གལ་ཆེན་པོ་རེད་བསམ་གྱི་འདུག་རོ། ཨ་རེད། ད་ད་འདོད་ལ་ཡིན། ད་ད་འདོད་ཡང་སྤྱི་ཚོགས་དྲ་རྒྱ་ནང་ཅིག་འགྲིག་གི་མི་འདུག་ལབ་ན། ཨ་ནི་དྲང་པོ་བཤད་ན་ཨ་ནི་ཅིག་ཨ་རི་གི་གསང་བ་ལས་ཁུངས་ཡོད་རེད། རྒྱ་གར་གྱི་གསང་བ་ལས་ཁུངས་ལ་ཡོད་རེད། དེ་ཚོ་ལ་ཡ་ཅིག་ཡ་དྲང་པོ་བཤད་ད་ཅིག་ཡ་ཅིག་ཡ་ཅིག་རྩིས་སྤྲད་དགོས་དེ་གལ་ཆེན་པོ་ལ་ཅིག་མཐོང་བསྡད་ཀྱི་འདུག་ངའི་སེམས་པ་ལ་རོ། ད་པར་ར་ཅིག་སྤྱི་ཚོགས་དྲ་རྒྱ་ནང་ཅིག་ཧེ་དེ་ཚོ་ག་རེ་ཟ་གི་ཡོད་ན། ང་དངོས་གནས་དོགས་པ་ཟ་གི་འདུག་དེ་ཚོ་ག་རེ་ན་ཉི་མ་རྟག་པར་སྤྱི་ཚོགས་དྲ་རྒྱ་ནང་འཛུལ་དེ་ཚོ་ག་རེ་ཟ་ག་རེ་འཐུང་གི་ཡོད་ན། སོ་དེ་ལ་ཡང་སོ་སོ་བྲོ་བ་ཆེན་པོ་ཅིག་སླེབས་བསྡད་ཀྱི་འདུག་རོ། དེ་ཐོག་ལ་ཡང་ཅིག་ཚང་མ་གིས་རོ་འོས་བསྡུ་ལས་ཁུངས་ཀྱི་འགན་འཁྱེར་ནས་ད་མང་དྲགས་ན། ཨ་ནི་ཡ་སྐྱེལ་དགོས་ས་ལ་སྐྱེལ་དགོས་དེ་གལ་ཆེན་པོ་རེད་བསམ་གྱི་འདུག་འོ་དེ་ནི་བཤད་ཡིན། རྣམ་པ་ལྷན་རྒྱས་ཚོ་བཀྲ་ཤིས་བདེ་ལེགས། ཅིག་བཤད་སྟངས་མ་འགྲིག་པ་འདུག་དེ་ནི་བྱུང་པ་ཡིན་ན་ང་གིས་བྱས་མེད་ར། ང་ག་རེ་མཐོང་པ་དེ་ང་རང་ག་རེ་བསམ་པ་དེ་བཤད་བཞག་ཡིན་རོ། ར་ག་རེ་བསམ་པ་དེ་བཤད་བཞག་ཡིན། དེ་ལ་དམིགས་བསལ་གྱི་ལབ་མེད། ཅིག་ཁ་ཤས་ཀྱིས་དགོངས་དག་ཅིག་ག་དགོངས་དག་ལབ་མེད། ག་རེ་སོ་སོ་ག་རེ་བསམ་པ་དེ་བཤད་བཞག་ཡིན། ད་ཡིན། ཐུགས་རྗེ་ཆེ།